རྒྱ་ནག་གཞུང་གིས་བྲག་མགོ་དགོན་ནས་རྗེ་བཙུན་བྱམས་པ་མགོན་པོ་གི་སྐུ་བརྙན་ཞིག་གཏོར་བཤིག་བཏང་འདུག། ཨ་མི་རི་ཀས་བོད་ནང་གི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་ཆེ་མཐོང་སྲུང་སྐྱོབ་ཐད་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པ་གསལ་སྟོན་གནང་ཡོད་པ། སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཐའེ་ཝན་གྱི་སྐུ་ཚབ་མིང་ཡིན་ཚའེ་དང་མཇལ་འཕྲད་གནང་ཡོད་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2148རབ་གནས་ལྕགས་ལུག་ལོ་བོད་ཟླ་11གི་ཚེས་9དང་སྤྱི་ལོ་2022ལོ་ཟླ་དང་པོ་གི་ཚེས་10རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། རྡ་རམ་ས་ལ་གཙོས་རྒྱ་གར་ནང་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་པར་བརྟེན། སྤྱི་ལོ་2022ལོ་སྤྱི་ཟླ་དང་པོ་ནང་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ཐོག་མཛད་འཆར་ཁག་ནད་ཡམས་སྔོན་འགོག་ཆེད་གནས་སྐབས་རིང་ཕར་འགྱངས་ཞུ་རྒྱུ་གསལ་བསྒྲགས་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་མཛད་པ་མང་དག་བསྐྱངས་དང་སྐྱོང་བཞིན་པ་དང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དགའ་ལྡན་ཕོ་བྲང་གི་དྲ་རྒྱ་ཐོག་བཀོད་གནང་བའི་མཛད་འཆར་རྣམས་རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་སྔོན་ཚུད་གསལ་བསྒྲགས་ཞུས་ཡོད་ལ། འདི་ཚེས་9ཉིན་༸གོང་ས་༸སྐྱབས་རིན་པོ་ཆེ་གི་དྲ་རྒྱ་སྤེལ་བའི་ནང་གནས་ཚུལ་གསར་པ་ཐོན་པ་ཞིག་ལ། ད་ལམ་ཨོ་མི་ཁོ་རོན་ཞེས་པ་རྣམ་པ་བརྒྱུད་པའི་ཏོག་དབྱིབས་ནད་ཡམས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་རྒྱ་གར་ནང་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པར་བརྟེན། ༸གོང་ས་མཆོག་གི་དྲ་ཐོག་མཛད་འཆར་ཡོངས་རྫོགས་སྤྱི་ཟླ་དང་པོ་གི་ཚེས་31བར་ཕྱིར་འཐེན་གནང་རྒྱུ་གི་གསལ་བསྒྲགས་གནང་འདུག། རྒྱ་ནག་གཞུང་གིས་བྲག་མགོ་དགོན་ནས་རྗེ་བཙུན་བྱམས་པ་མགོན་པོ་གི་སྐུ་བརྙན་ཞིག་གཏོར་བཤིག་བཏང་ཡོད་འདུག། གནས་ཚུལ་འདིའི་སྐོར་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་སླར་ཡང་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་བྲག་མགོ་རྫོང་དུ་ཕྱི་ལོ་2021ལོའི་ཟླ་12ནས་འགོ་ཚུགས་ཏེ། བྲག་མགོ་དགོན་དགའ་ལྡན་རྣམ་རྒྱལ་གླིང་གི་འདུ་ཁང་ཉེ་འགྲམ་དུ་ཡོད་པའི་མཐོ་ཚད་ལ་ཐོག་བརྩེགས་གསུམ་ཡོད་པའི་བྱམས་ཆེན་སྐུ་བརྙན་ཞིག་གཏོར་བཤིག་བཏང་ཡོད་པ་མ་ཟད། བོད་མི་ཚོར་སྔར་བཞིན་དམ་དྲག་དང་ཕྱི་ལ་གནས་ཚུལ་སྤྲད་སྐོར་དང་རྣམ་འགྱུར་ཡག་པོ་མེད་སྐོར་བརྗོད་ནས་འཛིན་བཟུང་རྡུང་རྡེག་ཤུགས་ཆེར་གཏོང་གི་ཡོད་པ། བོད་མི་ཚོར་གང་བྱུང་རྡུང་རྡེག་དང་མནར་གཅོད་གཏོང་མཁན་ཁྲོད་བྲག་མགོ་རྫོང་དམར་ཤོག་དྲུང་ཆེ་ཝང་ཏུང་ཧྲེན་ཟེར་བ་ཁོ་རང་དངོས་སུ་མཉམ་ཞུགས་བྱས་ཡོད་སྐོར། བཙན་བྱོལ་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་གནས་ཚུལ་མཁོ་སྤྲོད་པ་ཞིག་ནས་མུ་མཐུད་བརྗོད་དོན་ལ། ཐེངས་འདིར་བྱམས་ཆེན་སྐུ་བརྙན་གཏོར་བཤིག་བཏང་དོན་དགོན་པའི་ནང་མེ་དང་རང་བྱུང་གི་འཇིགས་པ་རིགས་བྱུང་ཚེ་མྱུར་སྐྱོབ་ཀྱི་ལམ་ཁ་མེད་སྐོར་ལ་ཁ་གཡར་ཡོད་ན་ཡང་། གནས་ཚུལ་དེ་རིགས་བདེན་པ་གང་ཡང་མིན་པར་ཆོས་ལུགས་དད་མོས་ལ་དམ་དྲག་ཡིན་པ། ས་གནས་མི་མང་ཚོས་ཁ་འདོན་དགེ་སྒྲུབ་བྱེད་སའི་དགོན་པའི་ཉེ་འདབས་ཀྱི་མ་ཎི་ལག་འཁོར་གྲངས་45དང་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་སྐབས་རྒྱུ་མཚན་གང་ཡང་མེད་པ་དང་། གཞན་ཡང་གྲོང་སྡེ་ཁག་ཏུ་མ་ཎི་དར་ལྕོག་དང་སྒོ་དར་རིགས་བཙན་ཐབས་ཀྱིས་མར་ཕབ་བཅུག་ནས་མེ་སྲེག་གཏོང་གི་ཡོད་སྐོར་སོགས་འགྲེལ་བརྗོད་གནང་བྱུང་། ཉི་མ་མེ་སྐྱོན་དང་ཤོར་ན་ནི་མོ་ཊ་འགྲོ་ས་མི་འདུག་ཟེར་ཡ་འགྲོ་དེ་བར་ཡོད་ཁང་པ་ཚང་མ་གཏོར་ཡོད་ས་རེད། གཞན་ཡང་བྲག་མགོ་རྫོང་དུ་སྟོན་པའི་སྐུ་བརྙན་མ་གཏོར་སྔོན་དགོན་པའི་མཁན་པོ་དཔལ་དགའ་གཙོས་དགེ་འདུན་པ་ཁག་ཅིག་འཛིན་བཟུང་བཙན་ཁྲིད་དང་། དེའི་རྗེས་ས་གནས་ཡུལ་མི་དྲུག་ཙམ་འཛིན་བཟུང་བཀག་ཉར་འོག་ཡོད་པའི་གནས་ཚུལ་ཐོན་ཡོད་པ་ལྟར། ད་ལྟའི་ཆར་བོད་མི་དེ་དག་གློད་གྲོལ་བཏང་ཡོད་མེད་ཐད་གསལ་ཁ་གང་ཡང་མེད་པ་མ་ཟད། ས་གནས་སུ་དམ་དྲག་ཤུགས་ཆེར་བྱས་སྟབས། གནས་ཚུལ་རིགས་ཕྱི་ལ་ཇི་བཞིན་མཁོ་སྤྲོད་ཐུབ་རྒྱུར་དཀའ་ཁག་ཆེན་པོ་ཡོད་སྐོར་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཚོས་འགྲེལ་བརྗོད་གནང་ཞིང་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་མུ་མཐུད་ནས་བོད་མིའི་ཐོག་ལ་དྲག་གནོན་དང་ཆོས་དད་རང་དབང་ཐད་ལ་དམ་དྲག་བྱས་པ་ཡིན་ན། གནད་དོན་དེའི་འབྱུང་འགྱུར་བོད་རྒྱ་གཉིས་ཀྱི་བར་གྲོས་མོལ་ལས་ཀྱང་འཁོན་འཛིན་ཇེ་ཆེར་འགྲོ་རྒྱུ་ཡིན་སྐོར་གསུངས་སོང་། གཏོར་བཤིག་བཏང་ལ་སོགས་པའི་གནས་སྟངས་ཚབས་ཆེན་པོ་ཞིག་ཡོང་བསྡད་མཁན་ཞིག་རེད་ཤག། དེ་དང་འབྲེལ་བའི་ཐོག་ནས་ཨ་ནི་བྲག་མགོ་དགོན་པའི་གི་མཁན་པོ་དང་། ད་ལྟ་མི་ཁ་ཤས་ཤིག་འཇུ་བཟུང་བྱས་པ་དང་ཉེས་རྡུང་བཏང་བའི་གི་གནས་སྟངས་དེ་ཐོན་ཡོང་གི་འདུག། དེ་འདྲའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་བློ་འཚབ་ཆེན་པོ་ཞིག་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་ལ་དོ་སྣང་མ་བྱས་པ་དང་། ཨ་ནི་བོད་མིའི་མངོན་འདོད་ལ་རྡོག་རོལ་བཏང་བ་དེ་གསལ་གསལ་ཏིང་ཏིང་ཞིག་དེ་ནས་མཐོང་ཐུབ་ཀྱི་ཡོད་པ་དེ་ཤེས་གསལ་རེད། ཡང་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་ནས་ད་ལྟའི་ཆར་ཆེས་དཀའ་ཁག་འབྱུང་བཞིན་པ་དེ་ས་གནས་ཡུལ་མི་ཚོ་གང་བྱུང་འཛིན་བཟུང་གཅར་རྡུང་དང་མནར་གཅོད་རིགས་ཤུགས་ཆེར་གཏོང་བཞིན་ཡོད་པ་མ་ཟད། དམར་ཤོག་དྲུང་ཆེ་ཝང་ཏུང་ཧྲེན་ཟེར་བ་ཁོ་རང་དངོས་སུ་བོད་མི་ཚོ་རྡུང་རྡེག་ནང་ཞུགས་ཏེ། བོད་པ་ཚོར་ག་རེ་བྱ་དགོས་པ་ངས་ཤེས་པ་རེད་སོགས་བཤད་དེ། མནར་གཅོད་རིགས་འདྲ་མིན་བཏང་བས། འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་མང་ཆེ་བ་དྲན་མེད་དུ་བརྒྱལ་ནས་ཕྱི་ལ་ཁྲིད་ཡོང་གི་ཡོད་པ་ས་གནས་བོད་མི་ཚོས་དངོས་མཐོང་བྱུང་ཡོད་པ་དང་། ཕྱི་ཕྱོགས་སུ་ཡོད་པའི་ཚོགས་སྡེ་ཁག་དང་བོད་མི་ཚོས་གནས་ཚུལ་དེ་རིགས་རྒྱལ་སྤྱིའི་སྟེང་དོ་སྣང་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་སྐོར་བརྗོད་བྱུང་། ཨ་ནི་དཔེ་ཅིག་རྫོང་དཔོན་དེ་གི་ཁོ་རང་གི་ལག་པ་མཆོང་གི་འདུག་ཟེར་འདུག་ནས་ཧ་ཅང་གི་དཔེ་རྡུང་རྡེག་ཚབས་ཆེན་ཕོག་ནས་དཔེ་དྲན་པ་འཐོར་ཡ་མང་པོ་བྱུང་ཤག་ཟེར་གི་འདུག་ཐེངས་འདིར་བྲག་འགོ་རྫོང་དུ་དགོན་གྲོང་གཉིས་ཀྱི་ཆོས་ལུགས་དད་མོས་ཐད་དམ་དྲག་བྱེད་མཁན་གཏེ་བོ་དེ་ཉག་རོང་ནས་སྐྱེས་པའི་བོད་རིགས་དམར་ཤོག་དཔོན་རིགས་ཝང་ཏུང་ཧྲེན་ཟེར་བ་ཡིན་པ་དང་། ཁོ་སྔར་ལོའི་ཕྱི་ཟླ་10་ནང་བྲག་འགོ་རྫོང་དམར་ཤོག་དྲུང་ཆེར་བསྐོས་ཡོད་པ་དང་། སྐབས་དེར་ཁོས་བྱ་བ་གང་ཞིག་སྒྲུབ་འདོད་ཡོད་ན་དེ་ལ་རྒྱ་ནག་དབུས་གཞུང་གི་རྒྱབ་སྐྱོར་ཡོད་ཟེར་བའི་སྐད་ཆ་ཞིག་བཤད་ཡོད་པ་མ་ཟད། ཟླ་ཤས་ལས་མ་འགོར་བར་བྲག་འགོ་རྫོང་ནས་དགོན་པའི་སློབ་གྲྭ་དང་སྟོན་པའི་སྐུ་བརྙན་སོགས་གཏོར་བཤིག་དང་། བོད་མི་ཚོའི་ཆོས་དད་དེ་དམ་དྲག་བྱེད་འགོ་ཚུགས་ཡོད་པ་རེད་ལ། ཁོས་དེ་སྔ་གསེར་རྟ་རྫོང་ནས་དམར་ཤོག་ཚོགས་པའི་དྲུང་ཆེ་དང་རྫོང་དཔོན་སོགས་ཀྱི་ལས་གནས་གཉེར་སྐབས། གསེར་རྟ་བླ་རུང་དགོན་གཏོར་བཤིག་དང་གྲྭ་བཙུན་མང་བོ་ཕྱིར་ཕུད་སོགས་ཆོས་ལུགས་དེ་དམ་དྲག་ཤུགས་ཆེར་བྱས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ལོ་2022་ཟླ་དང་པོ་གི་ཚེས་6་དང་7་གྱི་ཉིན་གཉིས་ཀྱི་རིང་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གདན་ས་གཞུང་ཆེན་བཀའ་པོད་ལྔ་དང་གསང་སྔགས་རྡོ་རྗེ་ཐེག་པ་བཅས་ཀྱི་ཐོག་དཔེ་ཁྲིད་དགེ་རྒན་རྣམ་པ་གི་བགྲོ་གླེང་ཚོགས་འདུ་དང་པོ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་ཆོས་ཀྱི་ཞལ་གསུང་བཀའ་གནང་མཛད་ཅིང་། བཀའ་ཆོས་ཉིན་གཉིས་པ་གི་སྐབས་བཤད་པ་རྐྱང་པ་མ་ཡིན་པར། རྒྱུད་ཐོག་ལ་སྦྱར་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་ཡར་རྒྱས་ཕྱིན་པ་ཡིན་ན། འཕགས་པའི་སློབ་དཔོན་རྣམ་པ་གི་གཞུང་ལུགས་བརྩམས་པ་གི་དགོས་དོན་འགྲུབ་པ་རེད་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་འདི་སྐོར་སྙན་སྒྲོན་གནང་གི་རེད། བགྲོ་གླེང་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཙན་བྱོལ་ནང་གི་མི་རབས་སྔོན་མ་ཚོས་དཀའ་སྤྱད་འབད་འབུངས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་གི་གཞི་བཏིང་བའི་ཐོག་མི་རབས་གསར་པ་ཚོས་འཕྲོ་བསྐྱངས་ཏེ་ཡར་རྒྱས་གཏོང་དགོས་པ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་དོན། ཕར་ཕྱིན་དང་། ཨ་ནི་མངོན་རྟོགས་རྒྱན་དེ་འདྲ་གི་ད་ཁྱེད་ཚོ་ལ་འགྲེལ་བཤད་རྒྱག་ཡག་གི་གོ་སྐབས་དེ་ཡོད་པ་དེ། ང་ཚོ་རྒྱ་གར་ཡག་དེ་གདན་ས་ཁག་དེ་ཡི་དེ་འདུག་ཚུགས་ནས་སློབ་གཉེར་རྒྱག་ཡག་ཡོད་བསྡད་པ་དེ་གི་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་བར་དུ་ད་ངའི་མི་རབས་དེ་ཟེར་བ་ཅིག་རེད། ང་ཚོའི་མི་རབས་འདི་གི་འདུག་སེ་གི་གཞི་མ་རུ་ཅིག་ཕར་ཚུགས་ནས་ཡོད་བསྡད་པ་ད་དེ་ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི་ད་དེ་ཡི་དེ་ཨེ་ནི་འཕྲོ་བསྐྱལ་ནས་ཨེ་ནི་དེའི་ནང་ལ་མ་ཚང་བ་འདྲ་ག་རེ་འདུག་ག་ད་སྣོན་པ་རྒྱག་ཡག་ཨེ་ནི། མུ་མཐུད་ནས་ཡར་རྒྱས་འགྲོ་ཡ་ག་འདྲ་བྱེད་དགོས་ཀྱི་འདུག་བ། ད་དེ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཡང་གོང་ས་མཆོག་གིས་ནང་པ་སངས་རྒྱས་པའི་གཞུང་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་དབུ་ཚད་ཟུང་འཇུག་གི་གཞུང་ལུགས་སློབ་ཁྲིད་བྱེད་པ་ལ་ལེགས་སྦྱར་གཙོས་སྐད་ཡིག་གཞན་ལས་བོད་པའི་སྐད་ཡིག་འདི་ཡག་ཤོས་དང་ཆ་ཚང་ཤོས་ཆགས་ཀྱི་ཡོད་སྐོར་གསུངས་གནང་སོང་། ལེགས་སྦྱར་སྐད་ད་ནུབ་ཚར་རེད། ཨེ་ནི། རྒྱ་ཡིག་དང་རྒྱ་སྐད་ནི་དེ་འདྲའི་ཡར་རྒྱས་ཀྱི་ཕྱིན་ཡོད་མ་རེད། ཨེ་ནི་ནུབ་ཕྱོགས་ཀྱི་སྐད་ནི་དེ་གཞི་ནས་ག་སོར་ད་དེང་སང་ད་གཞི་ནས་དོ་སྣང་གསར་པ་སླེབས་ཡ་ཞིག་མ་གཏོགས་མི་འདུག་ག་བྱས་ཙང་ང་རང་ཚོ་བོད་པའི་སྐད་ཡིག་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཤིག་གི་ནང་པ་སངས་རྒྱས་པའི་ལྟ་གྲུབ། ཨ་ནི་ཚད་མ། འོ་ད་དེའི་དེ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་ཆགས་བསྡད་ཤག་བགྲོ་གླེང་ཐོག་མདོ་བ་དང་རང་ཚད་སོགས་ཀྱི་དྲི་བ་ཁག་ཅིག་ལ་བཀའ་ལན་གནང་བ་དང་སྦྲགས། དཔེ་ཆ་ལྟ་བའི་དགོས་དོན་སྙིང་པོ་ནི་ཤེས་པ་རྐྱང་པས་མི་ཆོག་པར་དེ་ལས་ལྡོག་སྟེ། རྒྱུད་ཐོག་ལ་བཞག་སྟེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་རྣམས་ཉིན་དང་ཟླ་བ་ལོ་ཤས་ཀྱི་ཡར་རྒྱས་འགྲོ་ཐུབ་པ་བྱས་ཏེ། སེམས་ལ་འགྱུར་བ་འགྲོ་ཐུབ་པ་ཞིག་དགོས་པ་དང་། དེ་ལྟར་བྱུང་ན་འཕགས་བོད་པཎ་གྲུབ་རྣམ་པའི་གཞུང་ལུགས་བརྩམས་པའི་དགོས་འདོད་འགྲུབ་པ་རེད་ཅེས་གསུངས་སོང་། རྒྱུད་ཐོག་ལ་སྦྱར་ནས། ཨེ་ནི། ཅིག་ཞག་སྐྱིད། ཟླ་སྐྱིད་རེད། ཞག་སྐྱིད་ཐོན་ཡག་ད་ཏོག་ཙམ་ཁག་པོ་རེད་དེ། ལོ་གཅིག་ནང་ལོགས་ལ་ཡ་ཏན་ཏན་ང་ཚོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་དེ་ཡིན་རེད་འདུག་ཡ། ཡར་རྒྱས་རུ་འགྲོ་ཐུབ་ཡག་ཅིག་དེ་བྱུང་ན་ཨ་ནི། སྔོན་གྱི་མི། ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་ཨ་ནི། མཁས་པའི་དབང་པོ་འདི་ཡི་དེ་གི་གཞུང་བརྩམས་པའི་ཨ་ནི་དགོས་དོན་ཚང་བ་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་ཁག་གི་ནང་ནས་ལྟ་བའི་ཡང་རྩེར་སོན་པ་བདེན་འཛིན་ལ་ཁ་གཏད་གཅོག་མཁན་གཙོ་བོ་ནི་དབུ་མའི་ལྟ་བ་ཆགས་ཀྱི་ཡོད་དུས། དེ་ཡི་ཐད་ཐོས་པ་རྐྱང་པ་མིན་པར་བསམ་པ་དང་སྒོམ་པ་ཡ་མ་བྲལ་བ་བྱས་ན། ཏན་ཏན་སེམས་ལ་འགྱུར་བ་ཞིག་ཡོང་གི་ཡོད་པ་ཁོང་གི་མྱོང་བ་དངོས་ལས་ར་འཕྲོད་བྱུང་སོང་ཞེས་དང་། ང་རང་ཡིན་ན་རྒྱུན་གཏན་ནས་དེ་ཡི་ཐད་བསམ་བློ་མང་པོ་ཞིག་གཏོང་གི་ཡོད། ང་རང་ཚེ་འདི་འགོག་བདེན་རྗེས་འདུས་པ་ཞིག་དང་ གཞུང་ལམ་ཐོབ་མི་ཡོང་ངམ་བསམ་པའི་རེ་བ་བྱེད་ཀྱི་ཡོད་སྐོར་གསུངས་གནང་སོང་། བྱེ་བྲག་སྨྲ་བ་དེ་དེ་ཚོའི་གྲས་ཀྱི་རྟོག་བཟོ་མང་པོ་འབྱོར་བ་དེ་འདྲ་མེད་འདུག་བ། དེའི་དེ་ཚོ་བསམ་བློ་བཏང་ཡོང་དུས་ཁོ་དངོས་ཡོད་གནས་ཚུལ། སེམས་ཀྱི་ཕ་གི་ད་བདེན་འཛིན་གྱི་རྣམ་རྟོག་འགུལ་སྐྱོད་ཐེབས་མཁན་ཅིག་གིས་ད་དབུ་མ་འཇུག་པའི་ཚིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདུག་བསམ་བློ་བཏང་ན་ང་ཡི་ཉིན་ལྟར་བསམ་བློ་བཏང་གི་ཡོད། དེ་ཏན་ཏན་བྱས་ཙང་ངས་ད་གིན་ཞུ་ཡ་དེ་རེད་ད། ཅེས་ཚེ་འདི་ལ་ཡ་ད་ཞི་གནས་ཀྱི་རྟོགས་པ་ཅིག་དགོས་རེད་མ་གཏོགས་གཞན། ག་ལེ་ལ་ཅིག་སྦྱོར་ལམ་སོགས་ཤིག་ཐོབ་མི་ཡོང་ངམ་བསམ་པའི་ང་རེ་བ་རྒྱག་གི་ཡོད་རེད། བགྲོ་གླེང་ཉིན་གཉིས་པའི་ཐོག་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་དང་ར་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་ལྷུན་གྲུབ་རྣམ་གཉིས་ཀྱི་གཙོ་སྐྱོང་འོག་བྱང་རྩེ་གྲྭ་ཚང་གི་དགེ་བཤེས་ཟླ་བ་བཟང་པོ་ལགས་ནས་ཕར་ཕྱིན་སྐོར་དང་། དེ་བཞིན་སྒོ་མང་དགེ་བཤེས་འཇམ་དབྱངས་དགེ་འདུན་ལགས་ནས་དྲང་ངེས་ལེགས་བཤད་སྙིང་པོ་ལས་འཕྲོས་ཏེ་དབུ་མའི་དཀའ་གནད་སྐོར། སེར་བྱེས་གྲྭ་ཚང་གི་དགེ་བཤེས་ངག་དབང་ཐོགས་མེད་ལགས་ནས་འདུལ་བའི་གཞུང་གི་དཀའ་གནད་སྐོར། རྒྱུད་སྟོད་དགེ་བཤེས་མཁས་གྲུབ་ནོར་བཟང་ལགས་ནས་གསང་སྔགས་ཀྱི་སྐོར་ལ་གསུང་བཤད་དང་དྲི་བ་ཁག་ལ་ལན་འདེབས་གནང་སོང་། དེ་ཡང་འདི་ཟླ་བའི་ཚེས་6་དང་7་ཉིན་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་དྲ་ཐོག་བགྲོ་གླེང་ཞིག་སྐོང་ཚོགས་གནང་སྟེ་ད་ལྟ་དངོས་སུ་མཇུག་བསྒྲིལ་ཡོད་པ་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་བགྲོ་གླེང་གི་མཇུག་བསྡོམས་གསུང་བཤད་གནང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀས་བོད་ནང་གི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དང་ཆེ་མཐོང་སྲུང་སྐྱོབ་ཐད་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པ་གསལ་སྟོན་དང་འབྲེལ། བོད་རྒྱ་གཉིས་བར་ཆ་རྐྱེན་གང་ཡང་མེད་པར་འབྲེལ་མོལ་བསྐྱར་གསོ་ཡོང་རྒྱུ་ལ་ཨ་རིའི་ངོས་ནས་རྒྱ་ནག་ལ་མུ་མཐུད་དུ་ཞུ་སྐུལ་ནན་པོ་གནང་བཞིན་ཡོད་པ། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་60་ལྷག་གིས་ཉེ་ལམ་ཞུ་སྐུལ་གནང་བ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལན་འདེབས་ཀྱི་ཕྱག་བྲིས་ནང་ནན་བརྗོད་གནང་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་ལས་རོགས་ལྕམ་ཨུ་ཛི་ར་ཛི་ཡ་ལགས་ཉེ་ལམ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་ཡོད་པ་དང་། དེ་སྔ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧི་ཡིས་གཙོས་ཆབ་སྲིད་ཚོགས་པ་གཉིས་ཀ་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་60་ལྷག་ཐུན་མོང་ནས་ཟླ་བ་སྔོན་མ་གི་ནང་ལྕམ་ཨུ་ཛི་ར་ཛི་ཡ་ལགས་རེ་སྐུལ་ཞུ་ཡིག་ཅིག་ཕུལ་ཏེ། སྲིད་འཛིན་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་ཨ་རིའི་གཞུང་དང་གྲོས་ཚོགས་ནས་བོད་ཀྱི་གནད་དོན་ཐད་མཉམ་ལས་ཀྱིས་ངེས་པར་དུ་གནང་དགོས་པའི་ལས་དོན་སྐོར་ལ་དོན་ཚན་10་ཅན་གྱི་ཞུ་ཡིག་ཞིག་ཕུལ་ཡོད་པ་ལྟར། སྤྱི་ཟླ་དང་པོ་གི་ཚེས་5་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་དཔོན་རིགས་སྐུ་ཞབས་ནཱ་ཛི་དུ་ར་ཁུ་ལོ་ལགས་ཀྱིས་གྲོས་ཚོགས་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧི་ལགས་ཀྱི་མཚན་ཐོག་ཏུ་ལན་འདེབས་ཀྱི་ཕྱག་བྲིས་ཤིག་གནང་བ་དེའི་ནང་གོང་ཞུས་དོན་ཚན་བཀོད་པ་ཁར། རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོ་གང་བྱུང་འཛིན་བཟུང་དམ་དྲག་བྱེད་བཞིན་པ་ཁག་འཕྲལ་དུ་མཚམས་འཇོག་དགོས་པ་མ་ཟད། ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཏུ་གནས་སྡོད་བོད་མི་རྣམས་ལ་སོ་ལྟ་དང་སུན་གཙེར་རིགས་བཟོ་རྒྱུ་མཚམས་འཇོག་དགོས་པའི་ཁར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་གཉིས་ཀྱིས་སྣེ་ཁྲིད་པའི་ཨ་རིའི་གཞུང་གིས་བོད་མི་སྐྱབས་བཅོལ་བ་རྣམས་ལ་རོགས་རམ་མུ་མཐུད་དུ་གནང་རྒྱུ་དང་། ལྷག་པར་དུ་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་གི་དཀའ་ངལ་སེལ་ཐབས་སླད་བལ་ཡུལ་གཞུང་ལ་མུ་མཐུད་སྐུལ་མ་གནང་རྒྱུ་སོགས་ཀྱི་ཆོད་སེམས་བརྟན་པོ་ཡོད་པ་སོགས་གསུངས་འདུག་རྒྱ་གར་གཞུང་མང་གཉིས་ནས་པེ་ཅིང་ཨོ་རྩལ་འགྲན་ཚོགས་ནང་མཉམ་ཞུགས་མེད་པའི་འབོད་ཆེད། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་རྣམས་ཀྱིས་རྒྱ་གར་ས་གནས་ཁག་32་ནང་སྐོར་སྐྱོད་གསུམ་གྱི་རྗེས་འདི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་འདུག་གནས་ཚུལ་འདིའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ནང་ལོགས་ལ་དོ་གྲོང་གསེབ་ཁག་ཡན་ཆོད་ལ་ང་རང་ཚོ་བོད་པ་ཡིན་པ་དེ་ཁོང་ཚོས་ཧ་གོ་ཡོད། ད་འདི་ང་ཚོས་ཀྱི་ད་ག་ལོར་གཟི་བརྗིད་རོ་སྤོབས་པ་རོ་འདི་གིན་འདུག་ག་ཡིན་ན་ང་ཚོས་ཀྱི་གསར་ཤོག་ཁག་ཕལ་ཆེར་150་ཙམ་ཞིག་ཐོགས་སོང་། འདི་ནང་ལོགས་ནས་ཤུགས་ཆེ་དེ་ནམ་རྒྱུན་བོད་དོན་སྐོར་ལ་ཞེ་དྲག་འབྲེལ་བ་མེད་རྒྱུ་དེ་འདྲ་ཡོད། ད་ལྟ་ཁོང་ཚོ་ང་ཚོ་ལ་ག་ཅིག་འདྲ་རེད། ང་ཚོས་ཀྱི་ད་རྒྱ་ནག་སྒང་ལ་སྐད་བཤད་ཡོད་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱི་ཀླད་ཆོག་ཨ་ལས་འདི་རྒྱ་ནག་ག་རེ་བྱེད་ནི་རེད། ཨ་ནི་ཁྱེད་ཚོ་ག་རེ་བྱེད་ནི་བོའི་ཀོཊ་བྱེད་འོ་རེད་ལ་སྐད་ཆ་དེ་འདྲ་སླེབས་འདུག་ཨ་ནི་ང་ཚོས་ཀྱི་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་དེ་ཚོ་འགྲེལ་བཤད་རྒྱག་ཡ་བྱས། ང་ཚོའི་རྒྱལ་ཁབ་དེ་ཁོང་ཚོས་བྱེད་རེད། ཨ་ནི་འདི་དང་མཉམ་པོ་ལ་ཨ་ནི་རྒྱ་གར་ཁོ་རང་ཚོས་ཀྱི་ད་ལྟ་གནས་སྟངས་ད་ལྟ་ང་ཚོ་ས་མཚམས་ཀྱི་གནས་སྟངས་ཚོ་ང་ཚོས་འགྲེལ་བཤད་རྒྱབ། ཨ་ནི་ཁོང་ཚོའི་གྲོང་གསེབ་ནང་ཡིན་ཙམ་པ་ལ་ཁོང་ཚོ་ལ་མཐུན་རྐྱེན་དེ་ཚོ་མེད་ཙང་ཨ་ནི་ང་ཚོས་དེ་ཚོ་འགྲེལ་བཤད་རྒྱབ། ཨ་ནི་དེ་ཚོ་ཁོང་ཚོ་ང་ཚོ་ལ་དགའ་པོ་དཔེ་བྱེད་ཀྱི་འདུག་ད་རེས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་ཕྱི་ལོ་2021་ལོའི་ཕྱི་ཟླ་10་ནས་ཚེས་10་ཉིན་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་རྒྱ་གར་ལྷོ་ཕྱོགས་ཀྱི་སྦེང་ལོར་གྲོང་ཁྱེར་ནས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ཁྱོན་ལས་འགུལ་བ་16་ཡོད་པ་ཁོང་རྣམས་ཀྱི་འབོད་སྒྲ་གཙོ་བོ་ཁག་སྟེ། པེ་ཅིང་ཨོ་རྩལ་འགྲན་ཚོགས་ནང་མཉམ་ཞུགས་མ་བྱེད། པཎ་ཆེན་བླ་མ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། 1998་ནས་ད་བར་བོད་མི་167་གྱིས་རང་ལུས་མེར་སྲེག་བཏང་ཡོད་པར་རྒྱ་གར་བ་རྣམས་ནས་མཁྱེན་དགོས་པ་བཅས་ཀྱི་བརྗོད་ཚིག་འོག་ལས་འགུལ་སྤེལ་འདུག་རྒྱ་གར་བྱང་ཕྱོགས་སྤོན་ཊ་ཧ་བར་པུར་ས་གནས་གཞོན་ནུའི་ཚོགས་གཙོ་དང་ལས་འགུལ་བ་བསྟན་འཛིན་བཟང་མོ་ལགས་ཀྱིས། རྒྱ་ནག་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་མཁན་གྲས་ཤིག་ཡིན་པས། ཨོ་རྩལ་འགྲན་ཚོགས་དེ་རྒྱལ་ཁབ་དེའི་ནང་འཚོགས་གཏན་འཁེལ་བ་འདི་ནི་ འགྲན་ཚོགས་དེ་ཡི་གཞི་རྩའི་དམིགས་ཡུལ་དང་འགལ་ཟླ་ཆགས་ཀྱི་ཡོད་པས། རྩེད་འགྲན་དེ་རྒྱ་ནག་ནང་འཚོགས་རྒྱུའི་འོས་བབ་མེད་པར་འགྲེལ་བརྗོད་གནང་གི་འདུག། ད་ལྟ་ལུང་པ་ཁག་མང་པོ་ཅིག་ལ་ད་ལྟ་ཁོ་རང་ཚོ་གི་སྡུག་པོ་བཏང་། དཀའ་ངལ་བཟོས། འགྲོ་བ་མིའི་ཐོབ་ཐང་འཕྲོག་འོ་འདི་བྱས་ནས་ང་རང་ཚོ་གི་འདི་སྒང་ལ་ཨ་ནི་ཨོ་ལིམ་པིག་བོའི་ཀོཊ་བྱེད་དགོས། ཁོ་རང་ཚོ་རྒྱ་ནག་ལ་ཚོགས་ཆོག་མེད། ཁོ་རང་ཚོ་ལ་ཆོག་མཆན་ཚང་གི་མི་འདུག་ལབ་ནས་ང་རང་ཚོ་འདི་སྒང་ཐག་གཅོད་ད་ལྟ་རྒྱ་གར་ཡོངས་ལ་ང་ཚོ་སྐོར་ར་རྒྱག་འདི་སྒང་བོའི་ཀོཊ་འདི་བྱེད་རོགས་གྱིས། ཡང་ལས་འགུལ་བ་ན་གཞོན་བསྟན་འཛིན་དགའ་བ་ལགས་ཀྱིས། ད་ལྟའི་ང་ཚོའི་འཐབ་རྩོད་འདིར་བོད་ཀྱི་གཞོན་སྐྱེས་ཚོའི་ནུས་པ་དང་སེམས་ཤུགས་ནི་ཧ་ཅང་གི་དགོས་གལ་ཆེ་བས། ན་གཞོན་ཚོས་དུས་ཚོད་ཆུད་ཟོས་སུ་མ་བཏང་བར་འདི་ལྟ་བུའི་ལས་འགུལ་ནང་མཉམ་ཞུགས་དགོས་གལ་ཆེ་བའི་སྐོར་རང་ཉིད་ཀྱི་མྱོང་ཚོར་དང་སྦྲགས་གསུང་གི་འདུག། གཞོན་སྐྱེས་གཞན་པ་དེ་ཚོ་ལ་འདི་ལན་ར་ང་རང་ང་ཡིན་ནའི་དང་པོ་ཉིད་ལ་སྦག་སྦག་གུར་གུར་མ་འགྲོ་ཡིན་དྷ་རམ་ས་ལ་ལ་བསྡད་མཁན་ཡིན་ར། ང་ཡིན་ནའི་ལེ་ལེ་བཞིན་འདི་ཡིན་འདི་འགྲོ་མིན་ང་ཚོ་ཨོ་ཀེ་གོ་ཡི་རེད། ཨ་ནི་ཡ་མེད་དང་འདི་བསྡད་ར། ད་ངས་གཞོན་སྐྱེས་དེ་ཚོ་ཡིན་ནའི་ལན་ཨ་ནི་གོ་བ་བདེ་མ་བདེ་ར་ཨ་ནི་སོ་སོ་གཅིག་འཛུལ་ནས་མིན་ཁ་ལོ་ར་སོ་སོ་པྲོ་གྲམ་གཅིག་ལ་འཛུལ་ནས་ཨ་ནི་སོ་སོ་ཡི་ལས་ཀ་བྱེད་འདྲ་བྱས་ན་སོ་སོ་འདི་ལ་སེམས་ཤུགས་མང་སྐྱེས་འདུག་ར། ཨ་ནི་འོན་ཏེ་འདི་བསྡད་མ་བསྡད་པ་བྱས་འདི་པྲོ་གྲམ་ཡོད་ན་ཨ་ནི་འཛུལ་རོགས་བྱེད་ལན། བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་ཀྱིས་ད་རེས་ཀྱི་ལས་འགུལ་འདི་ཡི་བརྒྱུད་ནས་རྒྱ་གར་མང་ཚོགས་ཁྲོད་བོད་དོན་དྲིལ་བསྒྲགས་ཡག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོ་གི་གནད་དོན་བོད་ཀྱི་གནད་དོན་དང་དེ་གའི་དེ་ཆ་ཚང་བཤད། བོད་དེ་རང་བཙན་ཞིག་ཐོབ་པ་རེད་བྱས་ན་རྒྱ་ནག་རྒྱ་གར་ལ་ཕན་ཡོན་ག་གི་ཡོད་མེད་དེ་གའི་དེ་ཆ་ཚང་རྒྱལ་སྤྱི་སྐྱེ་བ་ཁོ་རང་ཚོས་ད་ཡིན་དེ་ཡིན་ང་ཚོ་ད་ཤུགས་རྒྱག་གོ་སྐབས་རེད་ཤག་ང་ཚོ་ཐོབ་བསྡད་ཤག་ཟེར་དེ་འདྲ་ཁོ་རང་ཚོ་དེ་བཤད་ཀྱི་འདུག་ལ། འདི་དང་གཅིག་བྱས་གཉིས་པའི་ཐོག་ལ་ང་ཚོ་གི་ནི། བོད་པ་ད་རེས་ང་ཚོ་གི་སྦག་སྦག་སྐོར་སྐྱོད་ནང་གཞོན་སྐྱེས་མང་པོ་བྱུང་། གཞོན་སྐྱེས་འདི་གི་འདི་གི་སླེབས་དགོས་རྒྱུ་མཚན་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་མ་འོངས་གཞོན་སྐྱེས་རྒན་རབས་དེ་ཚོ་གི་ད་སྐུ་ལས་སྐྱོན་ཚར། ད་གཞོན་སྐྱེས་དེ་ཚོ་ཡར་ལྷག་བསམ་སེམས་ཤུགས་འཕར་མ་ཞིག་སྐྱེས་དོན་དག་ང་ཚོ་གཞོན་སྐྱེས་མང་པོ་མཉམ་ཞུགས་གནང་ཡོད་ཞུ་ཡིན། ད་རེས་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཚང་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁོ་ན་ཡིན་ཞིང་། ལས་འགུལ་བ་རྣམས་ཀྱིས་ལས་འགུལ་འགོ་བཙུགས་ནས་ད་བར་ཟླ་བ་གཅིག་ཙམ་འཁོར་གྱི་ཡོད་ཅིང་། ད་ཆ་བཞུགས་སྒར་རྡ་རམ་ས་ལའི་བར་རྒྱང་ཐག་ཀི་ལོ་མི་ཊར་4700ལྷག་ཙམ་སྐོར་སྐྱོད་ཟིན་འདུག་པ་དང་། འདི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཐོན་ཏེ་ཅན་དི་གར་བརྒྱུད་རྒྱལ་ས་ལྡི་ལིར་ལས་འགུལ་མཇུག་སྒྲིལ་གནང་རྒྱུ་ཡིན་འདུག། ད་ང་ཚོའི་མཐའ་མ་དེ་ལྡི་ལི་ལ་བྱས་རེད། ཨ་ནི་ད་ལྟ་གོ་སྒྲིག་བྱེད་མཁན་དེ་ལྡི་ལི་ས་གནས་གཞོན་ནུ་ཙམ་པ་ལ་ང་ཚོས་ལྡི་ལི་ལ་བྱས་བྱས། ཨ་ནི་ལྡི་ལི་དེ་རྒྱ་གར་གཞུང་གི་ད་རཱཇ་དྷ་ནི་ཆགས་ཡོད་ར། ཨ་ནི་དེ་ཡིན་ཙམ་པ་ལ་ཕ་གི་ལ་ང་ཚོས་PMO ཨོ་ཕིས་ལ་འགྲོ་ཡི་གེ་སྐྱེལ་རེད། ཨ་ནི་དེ་མཉམ་པོ་ཨོ་ལིམ་པིག་ཨོ་ཕིས་ལ་འགྲོ་ཡི་གེ་སྐྱེལ་རེ་བ་ཞུ་ཡས་དེ་རེད་ལགས། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བཅས་ཀྱི་སྒོ་ཤེས་ལགས་ཀྱི་གྲོགས་པོ་ཚོས་སྒོ་ཤེས་རབ་རྒྱ་མཚོ་སྐོར་གྱི་དཔེ་དེབ་དང་དྲ་རྒྱ་གསར་པ་ཞིག་འདོན་སྤེལ་གྱིས་རྒྱལ་སྤྱི་གི་ཚོགས་ནས་དོ་སྣང་ཡོང་བར་འབོད་སྐུལ་ཞུ་བཞིན་པ་དེ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕམ་མཚོ་ལགས་ཀྱིས་བོད་ཀྱི་རྩོམ་པ་པོ་སྐྱེ་ས་ཀླུ་སྒྲུབ་ལགས་སུ་བཅར་འདྲི་བྱས་ནས་གནས་ཚུལ་འཚོལ་བསྡུ་བྱས་པ་གསན་རོགས་གནང་། ཉེ་ཆར་ད་ལྟ་ཧྥ་རན་སིའི་ནང་གནས་བཞུགས་སྒོ་ཤེས་རབ་རྒྱ་མཚོ་ལགས་དང་བློ་ཐག་ཉེ་བའི་གྲོགས་པོ་བོད་ཀྱི་རྩོམ་པ་པོ་སྐྱེ་སར་ཀླུ་སྒྲུབ་ལགས་སོགས་གྲོགས་པོ་ཁ་ཤས་ནས་ཁ་སྔོན་རྒྱ་ནག་གཞུང་གིས་ལོ་10གི་བཙོན་འཇུག་ཁྲིམས་ཆད་བཅད་པའི་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་སྐོར་ཞིབ་འཇུག་བྱས་པའི་དཔེ་དེབ་སེར་མོ་བ་ཞེས་པ་ཞིག་དང་། དེ་བཞིན་དབྱིན་ཡིག་ནང་སྒོ་ཤེས་ལགས་ཀྱི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་ངོ་སྤྲོད་ཀྱི་དྲ་གནས་སྒོ་ཤེས་རབ་རྒྱ་མཚོ་ཞེས་པ་ཞིག་འདོན་སྤེལ་གནང་སྟེ། རྒྱལ་སྤྱིའི་སྟེང་གི་ཚོགས་སྡེ་དང་གཞུང་སྒེར་བཅས་ནས་སྒོ་ཤེས་རབ་རྒྱ་མཚོ་ལགས་སུ་སྨྲ་བརྗོད་རང་དབང་ཆེད་རྒྱ་ནག་གཞུང་གིས་ཉེས་ཆད་བཅད་པའི་གྱོད་དོན་དེར་དོ་སྣང་བྱས་ཏེ། སྲིད་གཞུང་ཁག་གི་འགོ་ཁྲིད་དང་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་འགྲོ་བ་མིའི་ཐོབ་ཐང་སྡེ་ཁག་ནས་སྒོ་ཤེས་རབ་ལགས་གློད་གྲོལ་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་བ་དང་འབོད་སྐུལ་ཞུ་གི་ཡོད་པ་རེད། དེའང་སྒོ་ཤེར་ལགས་དང་ཆུང་དུས་དགོན་པ་གཅིག་དང་རྒྱུས་ཡོད་བློ་ཐག་ཉེ་བའི་གྲོགས་པོ་དང་སྒོ་ཤེར་ལ་ཞིབ་འཇུག་སྐོར་གྱི་དཔེ་དེབ་སེར་མོ་བ་ཞེས་པའི་དཔེ་དེབ་དེའི་རྩོམ་སྒྲིག་པ་བོད་ཀྱི་རྩོམ་པ་པོ་སྐྱི་སེར་ཀླུ་སྒྲུབ་ལགས་ནས་དཔེ་དེབ་དེ་ངོ་སྤྲོད་གནང་བར། ད་དེབ་འདི་ཡིན་གྱི་ཡིན་ན། རྩོམ་པ་པོ་བོད་ནང་གི་བོད་ལྗོངས་སློབ་གྲྭ་ཆེན་མོའི་2018་དང་19ད་ལྟ་ཡར་མར་གྱི་སློབ་མ་རིག་གནས་རབ་འབྱམས་པ་དེ་མོ་ཟིག་གི་རང་གི་ཆེད་རྩོམ་གྱི་ཆེད་དུ་ད་མཐར་ཕྱིན་གྱི་དཔྱད་རྩོམ་གྱི་ཆེད་དུ་བྲིས་བཞག་ནི་དེ་མོ་ཟིག་རེད། དེ་ཡི་ཐད་དེ་དུས་ད་ཁོ་རང་གིས་ཅིག་ཆེད་དུ་གོ་ནོར་གོ་རྩ་བའི་ད་རབ་བྱེད་ཆེན་པོ་གསུམ་དེ་མོ་ཟིག་གི་ནང་ནས་བྲིས་ཡོད་གི། ད་གཙོ་བོ་སྒོ་ཤེར་ཁོ་རང་གི་མི་ཚེའི་ལོ་རྒྱུས། ད་སྐྱེས་ནས་བཟུང་ངས་ཆུང་དུས་སློབ་གྲྭ་སོང་ཚུལ། དགོན་པ་བཞུགས་ཚུལ། དེ་ནས་ད་ཅིག་དགོན་པའི་ནང་ཚགས་ཀ་ར་ད་ཆི་དེ་དགོན་ནང་གི་བསླབ་པ་སློབ་གཉེར་བྱས་ཚུལ། དེ་ནས་ད་ཡང་སྒོ་ཤེས་རབ་རྒྱ་མཚོ་གྲྭ་པ་ཡིན་པ་གང་ཞིག་ལ་མི་རིགས་ཀྱི་མདུན་ལམ་དང་སྤྱིར་བཏང་གི་ད་མི་སྐྱའི་རིག་གནས་ཟེར་ན་ཆོག་གི། ཐུན་མོང་གི་ཤེས་བྱ་ཟེར་ན་ཆོག་གི། འོ་དེ་མོ་དེའི་སྐོར་ལ་ཐུགས་སྣང་ཡོད་པ་དང་ཐུགས་སྣང་ཡོད་པ་དང་བསྟུན་པ་ཟེར་མཁན་འདི་གི་ད་ཆི་དེ་དགོན་ནང་གི་རིན་ཐང་ཆེན་པོ་ཡོད་ནི་དགོངས་ཚུལ། གསར་འདོན་བྱས་པ་ལ་སོགས་པ་དེ་མོ་དེའི་སྐོར་ནས་ཟིག་གི་ཡང་དབྱེ་ཞིབ་དང་དེ་ཡོད་གི། ཡང་སྒོ་ཤེར་ལགས་སུ་ རྒྱ་ནག་གཞུང་གིས་ལོ་10་གི་ཁྲིམས་ཆད་བཅད་པ་ཙམ་ལས་གནས་སྟངས་གཞན་གང་ཡང་ཕྱི་ལོགས་ནས་ཤེས་རྟོགས་བྱེད་ཐུབ་ཀྱི་མེད་པས། སྤྱི་ཟུར་ཀླུ་སྒྲུབ་ལགས་ནི་ཁོང་གི་ངོ་ཤེས་རྙིང་བ་ཞིག་ཡིན་པའི་ཆ་ནས། ཁོང་གི་སྐུ་གཟུགས་ཀྱི་གནས་བབ་ཆ་ནས་ཧ་ཅང་སེམས་ཁྲལ་བྱེད་བཞིན་ཡོད་པས། ཕྱིའི་ཡུལ་གྲུ་ཁག་གི་གཞུང་དང་ཚོགས་སྡེ་ཁག་གིས་སྒོ་ཤེར་ལགས་གློད་གྲོལ་ཆེད་རྒྱ་ནག་ལ་གནོན་ཤུགས་དང་ལས་འགུལ་གང་མང་སྤེལ་ཏེ། ཁོང་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་ཡོང་བའི་འབོད་སྐུལ་བྱས་སོང་། སྒོ་ཤེས་རབ་རྒྱ་མཚོ་ཡིན་ན་ར་འདྲ་གི། ད་ལྟ་སྒོ་ཤེས་རབ་རྒྱ་མཚོ་མ་ཡིན་པའི་ད་བོད་ནང་གི་ཆབ་སྲིད་བཙོན་མ་མང་ཟིག་རྗེས་རེ་ད་བཙོན་ཁང་ནང་ཡོད་མེད་ལ་མ་ལྟོས་ཡིན་འདུག་གི། མང་ཟིག་གི་དཀའ་སྡུག་འདྲ་བོ་མྱོང་དང་མྱོང་བཞིན་པ། བཙོན་ཁང་ནང་ཡོད་ན་དུས་ཚོད་ཟིག་རེད། བཙོན་ཁང་ནང་ལོགས་ནས་ཕྱི་ལོགས་བུད་བསྡད་ཡོད་ན་ཡང་ད་དུང་ཡིན་གི་དཀའ་ངལ་མང་ཟིག་འཕྲད་བསྡད་ནི་རེད། འོ་ད་ལྟ་སོ་ཡིན་ཟིག་གི་ཅིག་གློད་གྲོལ་ཐོབ་རྒྱུ། གློད་གྲོལ་ཐོབ་ཚར་བ་དེ་ཚོ་ཡིན་ཟིག་གི་ཅིག་རང་དབང་ལུང་པ་ཅིག་སྨན་བཅོས་ལ་སོགས་པའི་ཆེད་དུ་ཅིག་ལོན་ཐུབ་རྒྱུ། ད་ལྟ་མ་ཡིན་པའི་ཡིན་ཟིག་གི་ཡང་སྨན་བཅོས་ལ་སོགས་པའི་ཆེད་དུ་ཡིན་ཟིག་གི་ཅིག་རང་དབང་ལུང་པ་ལོན་རྒྱུའི་ཅིག་ཐབས་ཤེས་ལ་སོགས་པ་དེ་མོ་དེ་ཡིན་ཟིག་གི་ཅིག་གཞུང་སྒེར་དང་ད་ཅིག་ཕྱོགས་ཚང་མ་ནས་ཡིན་ཟིག་གི་ཤུགས་རྒྱག་རྒྱུ་དེ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་བོད་ནང་ཧ་ཅང་སྐད་གྲགས་ཆེ་བའི་རྩོམ་པ་པོ་དང་སློབ་གསོ་བ་ཞིག་ཡིན་ཞིང་། ཕྱི་ལོ་2020་ལོའི་ཕྱི་ཟླ་10་པའི་ཚེས་26་ཉིན་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནང་ལྷ་སའི་བདེ་འཇགས་མི་སྣས་བཙན་ཁྲིད་བྱས་ཡོད་པ་དང་། དེ་ནས་བཟུང་ཁོང་གར་ཡོད་ཆ་མེད་དུ་གྱུར་ཏེ་ལོ་གཅིག་ལྷག་ཕྱིན་རྗེས། འདས་མ་ཐག་པའི་ཕྱི་ལོ་2021་ལོའི་ཕྱི་ཟླ་12་པའི་ཚེས་10་ཉིན་ཁོང་ལ་མི་ལོ་10་གི་ཁྲིམས་ཆད་བཅད་ཟིན་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་འབྱོར་བ་ཙམ་ལས། གནས་སྟངས་གཞན་གསལ་ཁ་གང་ཡང་ཐོན་ཡོད་པ་མ་རེད། སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཐའེ་ཝན་གྱི་སྐུ་ཚབ་མིན་ཡིན་ཚའེ་དང་མཇལ་འཕྲད་གནང་སྟེ། ད་ལྟ་བོད་ནང་གི་གནད་དོན་ངོ་སྤྲོད་གནང་བ་དང་སྦྲགས། ཐའེ་ཝན་དང་བོད་བར་གྱི་འབྲེལ་བ་གི་གནད་དོན་ཐོག་བཀའ་མོལ་བྱུང་གནང་འདུག་དེ་ཡང་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟླ་བ་འདི་གི་ཚེས་7་ཉིན་སྦེལ་ཇམ་ནང་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་མིན་ཡིན་ཚའེ་དང་མཇལ་འཕྲད་གནང་ཡོད་པ་དང་། ཁོང་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི་སྐུ་ཞབས་ཚའེ་ཡིས་སྦེལ་ཇམ་དུ་ཡོད་པའི་ཐའེ་ཝན་སྐུ་ཚབ་ཀྱི་ཐུགས་འགན་བཞེས་པ་ལ་འཚམས་འདྲིར་བཅར་བ་དང་། སྐུ་ཚབ་དོན་གཅོད་རྣམ་གཉིས་བར་གྱི་མཇལ་འཕྲད་ཐོག་མ་དེ་ཆགས་ཀྱི་ཡོད་པ་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་ཡོད། ཁ་སང་ཚེས་7་ལ་བསྡད་ཨ་ནི་སྦེལ་ཇམ་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་མིང་ཡན་ཚའེ་མཉམ་དུ་མཇལ་འཕྲད་ཞུ་ཡས་གཙོ་བོ་དེ་ཁོ་རང་སྐུ་ཚབ་དོན་གཅོད་གསར་པ་བསྐོས་ཙང་འདི་གི་ཨ་ནི་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། གཉིས་པ་འདི་ཨ་ནི་བར་སྐབས་ཅིག་ནས་ད་བོད་ཡུ་གུར་ད་ག་ནང་བཞིན་གྱི་ཐའེ་ཝན་གནད་དོན་ཐོག་ལ་རྒྱལ་སྤྱིའི་ཐོག་གླེང་སློང་མང་པོ་ཅིག་དང་རྒྱ་ནག་ཐོག་ལ་ཨ་ནི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་ཙང་ཕན་ཚུན་གནས་ཚུལ་ཕར་ཚུར་གསུང་རེས་བྱས་པ་རེད། དེ་ཡིན་དུས་ཙང་ནས་ང་ཚོའི་ངོས་ནས་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ད་རྒྱ་མིས་བོད་བཙན་བཟུང་བྱས་ནས་ལོ་60་ཕྱིན་པ་ཡིན་ནའི་ད་ལྟ་བོད་ཀྱི་གནད་དོན་འདི་ཨ་ནི་ཅིག་རྒྱ་མི་ལ་ཨ་ནི་ཆབ་སྲིད་ཀྱི་གནད་དོན་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་གིས་བོད་མི་ཚོས་ཀྱི་ཨ་ནི་འཐབ་རྩོད་འདི་ཨ་ནི་རྒྱ་མིས་རྡོག་རོལ་བཏང་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད་ཞུས་པ་རེད། ཐའེ་ཝན་སྐུ་ཚབ་ཚའེ་གི་ངོས་ནས་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་གིས་དེ་ལ་ཆེད་དུ་མཇལ་འཕྲད་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གནང་བ་དང་སྦྲགས། བར་ལམ་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་ཐོག་སྲིད་ཇུས་འཛིན་སྟངས་ཀྱི་ཐད་འགྱུར་བ་འགྲོ་བཞིན་ཡོད་པ་སོགས་གསལ་སྟོན་གནང་འདུག་སྐུ་ཚབ་དོན་གཅོད་རྣམ་གཉིས་ཀྱི་མཇལ་འཕྲད་དེའི་ཐོག་ནས་ཐའེ་ཝན་དང་བོད་བར་གྱི་འབྲེལ་ལམ་དམ་ཟབ་ཡོད་པ་བཞིན། ད་ལྟ་ཆ་ནས་ཀྱང་ཐའེ་ཝན་གྱི་ངོས་ནས་བོད་མི་སྒྲིག་འཛུགས་དང་བོད་མི་ཚོ་ལ་འབྲེལ་བ་གནང་རྒྱུའི་འདུན་པ་ཆེན་པོ་ཡོད་པ་གསལ་པོ་མཁྱེན་རྟོགས་ཐུབ་པ་བྱུང་ཡོད་པ་རེད། རྒྱ་གར་གྱི་ཕྱི་འབྲེལ་དཔོན་རིགས་ཟུར་པ་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་ད་ལྟ་ཆར་རྒྱ་གར་དང་རྒྱ་ནག་བར་ལ་ཕྱོགས་གཉིས་ཀྱི་ཡིད་ཆེས་ཀྱི་ཚད་གཞི་འདི་དམའ་ཤོས་སུ་སླེབས་པ་དང་། བོད་ཀྱི་གནད་དོན་འདི་གྲོས་མོལ་གྱི་ལམ་ནས་སེལ་རྒྱུ་ནི་ཐབས་ལམ་ཁོ་ན་ཡིན་པ། རྒྱ་ནག་གཞུང་གིས་འདི་ལ་མཐུན་འགྱུར་བྱེད་དགོས་པ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་གི་ལས་རིམ་ཐོག་གསུངས་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Well, I think it is only through dialogue between the Tibetan diaspora and the Chinese establishment. བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུས་མཚོན་པའི་བོད་དོན་དང་འབྲེལ་བའི་དཀའ་རྙོག་ཁག་སེལ་བའི་ཐབས་ལམ་གཅིག་པུ་ནི། བཙན་བྱོལ་བོད་མི་དང་རྒྱ་ནག་གཞུང་དབར་གྲོས་མོལ་བྱེད་པ་དེ་ལས་གཞན་མེད་པ་ཡིད་ཆེས་བྱེད་ཀྱི་ཡོད། It cannot be independence for Tibet. I don't believe we will see that happening at any stage. བོད་རང་བཙན་འབྱུང་རྒྱུར་ངས་ཡིད་ཆེས་བྱེད་ཀྱི་མེད། རྒྱ་ནག་གི་སྲིད་གཞུང་ག་འདྲ་ཞིག་གིས་ཀྱང་དེར་ངོས་ལེན་བྱེད་ཀྱི་མ་རེད་ཅེས་རྒྱ་གར་ཕྱི་འབྲེལ་དཔོན་རིགས་ཟུར་པ་ནི་རུ་པ་མ་རའོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དམིགས་བསལ་བཅར་འདྲི་ཞུས་པའི་སྐབས་འགྲེལ་བརྗོད་གནང་བྱུང་། ལྕམ་ནི་རུ་པ་མ་རའོ་ལགས་ནི་1973་ནས་བཟུང་ རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་གོ་གནས་འདྲ་མིན་ཐོག་ཕྱག་ལས་གནང་བ་དང་། ཤྲི་ལངྐར་རྒྱ་གར་གཞུང་ཚབ་པ་དང་། 2006་ནས་2009་བར་རྒྱ་ནག་པེ་ཅིན་དུ་རྒྱ་གར་གཞུང་ཚབ་པའི་གོ་གནས་འཛིན་མཁན་བུད་མེད་ཐོག་མར་དེ་ཡིན་ཅིང་། 2009་ནས་2011་བར་རྒྱ་གར་ཕྱི་སྲིད་དྲུང་ཆེ་ཡི་ཐུགས་འགན་བཞེས་པ་དང་། 2011་ནས་ལོ་གཉིས་རིང་ཨ་མི་རི་ཀའི་ནང་རྒྱ་གར་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་པའི་རྗེས། མཛད་འཕྲིན་ཐོག་མ་གཙོ་བོ་གཅིག་ནི་བོད་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་བསྟི་གནས་ཟུར་འཛུགས་ཐོག་ནས་བོད་མིའི་ངོ་བོ་སྲུང་སྐྱོབ་གནང་རྒྱུ་དེ་གཟིགས་ཏེ། སྲིད་བློན་ནེ་རུ་ལྷན་དུ་བཀའ་བསྡུར་གནང་སྟེ་བོད་པའི་སློབ་གྲྭ་དང་བོད་མིའི་ཟློས་གར་ཟུར་འཛུགས་མཛད་ཡོད་པ་རེད། That spirit has flourished in India, and that has been the great contribution that India has made. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྐྱབས་བཅོལ་བ་ཚོ་རྒྱ་གར་དུ་འབྱོར་བའི་རྗེས། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུར་རྒྱ་གར་གཞུང་གིས་མཐུན་འགྱུར་རོགས་རམ་གང་ལེགས་ཞུས་ཡོད་ལ། ད་ཆ་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་དུ་ཁྱབ་སྤེལ་ཤུགས་ཆེ་བྱུང་ཡོད། འོན་ཀྱང་རྒྱལ་སྤྱིའི་ནང་དུ་རྒྱ་གར་གཞུང་གིས་བོད་མིར་རྒྱབ་སྐྱོར་ཞུས་པ་འདིར་འོས་འཚམ་གྱི་ངོས་འཛིན་ཞིག་བྱུང་ཡོད་མ་རེད་གསུངས་པ་དང་མཉམ་དུ། ཁོང་རྒྱ་གར་བ་ཞིག་ཡིན་པའི་ཆ་ནས་བོད་མིའི་ཆོས་དང་རིག་གཞུང་བདག་གཅེས་བྱེད་རྒྱུར་ཤུགས་རྒྱག་དགོས་པ་འདི་གལ་ཆེན་པོ་གཟིགས་ཀྱི་འདུག་ཅེས་གསུངས་བྱུང་། ལྕམ་ནི་རུ་པ་མ་རའོ་ལགས་ཕྱི་འབྲེལ་ལས་དོན་ནས་བགྲེས་ཡོལ་ལ་ཕེབས་པའི་རྗེས། ཨ་རིའི་རོཌ་ཨའི་ལན་གྱི་བྷྲའུན་ཡུ་ནི་ཝར་སི་ཊི་གཙུག་ལག་སློབ་ཆེན་ནང་ཉམས་ཞིབ་སློབ་སྟོན་གྱི་ཕྱག་ལས་གནང་སྟེ། འཛམ་གླིང་གི་ཆབ་སྲིད་གནས་བབ་ཐད་དཔྱད་རྩོམ་མང་དག་ཅིག་སྤེལ་ཡོད་ཅིང་། རྒྱ་གར་དང་རྒྱ་ནག་བོད་དང་འབྲེལ་ནས་1949་ནས་1962་བར་གྱི་རྒྱ་གར་གྱི་ཕྱི་འབྲེལ་གྱི་ལོ་རྒྱུས་ཟིན་ཐོ་ཁག་ཐེར་འདོན་བྱས་པའི། The Fractured Himalaya་ཞེས་པའི་ཕྱག་དེབ་ཅིག་2021་ལོར་འདོན་སྤེལ་གནང་ཡོད་པ་རེད། ཕྱག་དེབ་འདི་ནི་ཕྱི་ལོ་2020་ལོར་རྒྱ་གར་དང་རྒྱ་ནག་དམག་མིའི་དབར་ལ་ལ་དྭགས་དཔལ་མགོན་མཚོ་ཡི་ཉེ་འདབས་སུ་གདོང་ཐུག་བྱུང་བའི་རྗེས་ལ་དོ་སྣང་ཆེན་པོ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། 1950་ལོར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བས་བོད་དུ་བཙན་འཛུལ་བྱས་པའི་རྗེས། རིམ་བཞིན་ལྷ་སར་ཡོད་པའི་རྒྱ་གར་གྱི་ཆབ་སྲིད་ཀྱི་ལས་ཁུངས་ཤིག་ཡོད་པ་འདི་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ངོ་བོར་གྱུར་ཡོད་པ་རེད། 1962་ལོར་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་འཕགས་བོད་ས་མཚམས་སུ་དམག་འཁྲུག་བྱུང་བའི་རྗེས། 1962་ཕྱི་ཟླ་12་ཀྱི་ཚེས་15་ཉིན་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ཡན་ལག་ལས་ཁུངས་སྒོ་རྒྱག་དགོས་འཁེལ་ཡོད་པ་རེད། And I believe that was very unfortunate because it has never really opened again after that. རྒྱ་གར་གཞུང་གིས་བོད་ནང་ཆབ་སྲིད་ཀྱི་ལས་ཁུངས་འདི་གཞུང་ཚབ་ལས་ཁུངས་དུ་བསྒྱུར་བ་འདི་གནད་ཆེ་བ་མིན་ན་ཡང་། ཕྱི་ལོ་1962་ལོར་གཞུང་ཚབ་ཡན་ལག་སྒོ་བརྒྱབ་པ་འདི་སྟབས་མི་ལེགས་པ་ཞིག་ཡིན་པ་དང་། ཕྱོགས་གཉིས་ཀར་ཕམ་ཁ་ཞིག་རེད་ཅེས་གསུང་གི་འདུག་ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་སར་བལ་ཡུལ་གཞུང་ཚབ་ཡན་ལག་ལས་ཁུངས་ཡོད་པ་འདི་ཕྱི་རྒྱལ་གྱི་ཕྱི་འབྲེལ་སྐུ་ཚབ་བོད་དུ་ཡོད་པ་གཅིག་པུ་དེ་ཡིན་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་སེམས་ཉིད་རྒྱ་མདོ་རྫོང་དུ་འགུལ་ཚད་རིམ་པ་6.9་ཡོད་པའི་ས་འགུལ་བརྒྱབ་ནས་མི་དགུ་ལ་རྨས་སྐྱོན་བཟོས་པ་དང་མི་ཚང་1000་ཡན་ལ་གནོད་སྐྱོན་བཟོས་ཡོད་པ་བརྗོད་འདུག་དེ་ཡང་རྒྱ་ནག་གི་གསར་ལམ་ཁག་གི་གནས་ཚུལ་ལྟར་ན། ས་འགུལ་དེ་བོད་ནང་འདི་ཚེས་8་རེས་གཟའ་སྤེན་པ་ཉིན་གྱི་ཐོ་རངས་ཀྱི་ཆུ་ཚོད་1་དང་སྐར་མ་45་སྟེང་མཚོ་སྔོན་ཞིང་ཆེན་མཚོ་བྱང་ཕྱོགས་སུ་བརྒྱབ་ཡོད་པ་དང་། ས་འགུལ་ལྟེ་བ་མཚོ་བྱང་ཁུལ་སེམས་ཉིད་རྒྱ་མདོ་རྫོང་ཁོངས་སུ་བརྒྱབ་ཡོད་ཅིང་། ས་འགུལ་གྱི་འགུལ་ཚད་རིམ་པ་6.9་དང་ཟབ་ཚད་སྨི་10་ཡིན་པ་བསྒྲགས་ཡོད་པ་ལས་མི་ཤི་རྨས་ཀྱི་སྐོར་གྱི་གནས་ཚུལ་གང་ཡང་ཐོན་མེད་པ་རེད། དེ་ནས་ཉིན་གཅིག་གི་རྗེས་གནས་ཚུལ་མུ་མཐུད་བཀོད་པ་ནང་ལྟར་ན། ས་འགུལ་འདི་གིས་མི་དགུ་ལ་རྨས་སྐྱོན་བཟོས་པའི་ཁྲོད་མི་གཅིག་མུ་མཐུད་སྨན་ཁང་ནང་བསྡད་དགོས་བྱུང་བ་མ་གཏོགས། བརྒྱད་ཆ་ཚང་སྨན་ཁང་ནས་ཕྱིར་ཐོན་ཟིན་པ་བརྗོད་འདུག་གཞན་ས་འགུལ་འདི་གིས་སེམས་ཉིད་རྒྱ་མདོ་རྫོང་ཐེ་བོ་གི་ཉེ་འཁོར་གྱི་རྫོང་ཁག་གསུམ་ཙམ་ལ་ཤུགས་རྐྱེན་ཐེབས་ནས་ཁྱོན་མི་ཚང་16000་ལྷག་གམ་མི་གྲངས་6000་མ་ཟིན་ཙམ་ལ་གནོད་འཚེ་འདྲ་མིན་ཐེབས་ཁར་ཁང་པ་མང་པོ་གཏོར་སྐྱོན་བཟོས་ཡོད་པ་བརྗོད་འདུག་ཟི་ལིང་དུ་གནས་སྡོད་བྱེད་མཁན་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་ས་འགུལ་གྱི་འགུལ་ཚད་ཤུགས་ཆེན་པོ་ཟི་ལིང་གྲོང་ཁྱེར་ནས་ཚོར་ཐུབ་པ་དང་། མི་རྣམས་འཇིགས་སྣང་གིས་ཁང་པ་གི་ཕྱི་ལ་བྲོས་ནས་ཉེན་གཡོལ་བྱས་བསྡད་འདུག་ལ། ལོ་སྔོན་མ་སྤྱི་ཟླ་5་པ་གི་ཚེས་22་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་དུ་ས་འགུལ་འགུལ་ཚད་རིམ་པ་7.4་བརྒྱབ་པའི་རྗེས་ས་གནས་ཀྱི་གནས་སྟངས་གང་འཚམ་རིང་ཁ་གསལ་མེད་པར་ལྷག་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་ཀྱང་གནས་ཚུལ་ཁ་གསལ་བསྒྲགས་མེད་ཀྱང་། རྗེས་སུ་རྨ་སྟོད་ས་འགུལ་གྱི་ཁྲོད་མི་གྲངས་20་རྐྱེན་འདས་དང་13་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་པ་རེད། ཏོག་དབྱིབས་ནད་དུག་གི་དབང་གིས་རྒྱ་གར་ནང་བོད་རིགས་ན་གཞོན་ལས་མེད་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་གནས་སྡོད་འཇམ་དབྱངས་རྡོ་རྗེ་ལགས་ནི་2020་ལོར་ཉེ་བའི་གཙུག་ལག་རབ་འབྱམས་པ་BA་ཐོན་པའི་རྗེས། ད་བར་རང་ཉིད་ཀྱི་དམིགས་ཡུལ་ལྟར་ལས་ཀའི་གོ་སྐབས་འཚོལ་ཀྱང་ནད་ཡམས་དེའི་རྐྱེན་གྱིས་གོ་སྐབས་ཐོབ་མེད་པ་འགྲེལ་བརྗོད་གནང་བྱུང་། སྔོན་མ་འདྲ་ཡིན་ན། ད་དེ་བ་སློབ་སྦྱོང་བྱས་ཚར་བའི་རྗེས་ཕྱི་རྒྱལ་འགྲོ་ཡ་དང་དེ་ཚོ་གོ་སྐབས་མང་པོ་འདུག་ ཨ་ནི་ད་ལྟ་དུས་ཚོད་ལ་ནད་ཡམས་རྐྱེན་གྱིས་ཕྱི་རྒྱལ་འགྲོ་ཡ་དཀའ་འདུག་བྱེད་དུས་ད་འདུག་དུས་ཚོད་རིང་པོ་ཞིག་སྟོང་པ་ཆགས་དུས་ཚང་མ་ད་ལས་ཀ་མེད་པ་ཆགས་ཡ་འདི་འདྲའི་འགྲོ་ཆེད་རེད་བསམ་གྱི་འདུག་དཔེར་ན་དེ་སྔོན་2021ལོའི་ཕྱི་ཟླ་10པའི་ནང་བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་སྲི་ཞུའི་ལས་བྱེད་གནས་རིམ་གཞོན་དྲུང་གྲངས་དྲུག་གསར་འདེམས་ཞུ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་དེར་སྙན་ཞུ་འབུལ་མཁན་ན་གཞོན་112བྱུང་ཡོད་འདུག་ཅིང་། ཡིག་རྒྱུགས་སྟེང་དངོས་སུ་ཞུགས་མཁན་ན་གཞོན་71བྱུང་ཡོད་པ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་གནས་རིམ་གཅིག་གི་ཐོག་རྒྱུགས་སྤྲོད་པའི་གྲངས་འབོར་མང་ཤོས་དེ་ཆགས་ཡོད་འདུག་ལས་ཀ་སྙན་ཞུ་རྒྱག་མཁན་ད་མང་རུ་མང་འགྲོ་ཡ་དེ་ད་ཆོས་ཉིད་རེད་ཤག་མང་འགྲོ་གི་འདུག་ད་མ་གཞི་ན་གཞོན་སྐྱེས་མང་པོ་སློབ་གྲྭ་མང་པོ་ཐོན་འགྲོ་གི་ར་ལ། ད་ལྟ་ཕར་སེང་ང་ད་མང་རུ་མང་འགྲོ་གི་རེད། ཐེངས་འདིའི་གཞོན་དྲུང་གནས་རིམ་གྱི་ཡིག་རྒྱུགས་ཆེད་དགོས་ངེས་ཆ་རྐྱེན་གཙོ་བོ་ཁག་ནི་རང་ལོ་21ལས་མི་ཉུང་ཞིང་40ལས་མ་བརྒལ་བ་དགོས་པ་དང་། འཛིན་རིམ་12ཐོན་པའི་ལག་ཁྱེར་ཡོད་པའམ་ཡང་ན་དེ་དང་མཉམ་པའི་ཤེས་ཚད་ལག་ཁྱེར་དགོས་པ་སོགས་རེད་འདུག་རྡ་རམ་ས་ལ་གནས་སྡོད་རྒྱུགས་སྤྲོད་པ་དབང་མོ་ལགས་ཀྱིས་ད་རེས་རྒྱུགས་སྤྲོད་པ་གཞོན་སྐྱེས་མང་པོ་དེ་འདྲ་མཉམ་ཞུགས་བྱས་ཡོད་པ་འདི་ནི་ཏོག་དབྱིབས་ནད་དུག་གི་ཤུགས་རྐྱེན་ཡིན་པ་དང་། ཕྱོགས་གཞན་ཞིག་ནི་ལས་ཀའི་གོ་སྐབས་ཉུང་དྲགས་པ་སོགས་ཀྱི་རྐྱེན་གྱིས་ཡིན་པ་འགྲེལ་བརྗོད་གནང་གི་འདུག་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་ལ་ནད་ཡམས་འདི་གི་རང་ལས་ད་ར་ཁག་པོ་ཚང་མ་ལ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ང་རང་གི་བསམ་པ་ལ་ཡང་གཞོན་སྐྱེས་མང་པོ་ཞིག་བོད་གཞུང་ལ་རང་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཤུགས་ཆེ་སླེབས་རེད་ངས་དྲན་གྱི་མི་འདུག་ད་ལས་ཀྱི་གོ་སྐབས་དང་ས་མིག་དོན་ཉུང་དྲགས། འོ་འདི་བྱས་ན་ནི་ལོ་ནས་ལོ་ད་དཔེར་ན་གཞུང་ཞབས་འགྲོ་ཡིན་ན་སྔས་མ་ཡིན་ན་ལོ་གཅིག་ལ་ཐེངས་མ་གཉིས་སྐོར་སྟོན་གྱི་འདུག་ད་ཡིན་ན་2020ནས་ད་ལྟ་བར་དུ་བཅས་བཏོན་ཡོད་མ་རེད། ད་འདི་འདྲའི་རྐྱེན་པས་ནི་ད་རེས་དེ་ད་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་བྱས་རེད་དྲན་གྱི་འདུག་ཡང་རྒྱུགས་སྤྲོད་པ་འཇམ་དབྱངས་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རིགས་ན་གཞོན་ཚང་མར་སྲི་ཞུ་བའི་ལས་ཀ་སྤྲོད་མ་ཐུབ་ནའང་སྒྲིག་འཛུགས་ནང་དུ་དང་བླངས་ཞབས་ཞུ་བྱེད་སའི་ཁོར་ཡུག་བསྐྲུན་དགོས་པ་བསམ་ཚུལ་འགྲེལ་བརྗོད་གནང་གི་འདུག་དང་བླངས་ཞབས་ཞུ་དེ་འདྲའི་དངོས་གནས་ཡག་པོ་དགོས་འདུག་དེ་ཚོ་རག་སོང་ན་སྤྱི་ཚོགས་ག་རེ་དགོས་ན་དེང་སང་ཁྱོད་ལས་ཀ་ག་ན་འཛུལ་ན་ཉམས་མྱོང་དགོས་འདུག་ད་དེ་ཚོ་བརྒྱུད་ནས་ང་ཚོ་ལ་ཉམས་མྱོང་རག་ཡ་དེ་གལ་ཆེན་པོ་ཉམས་མྱོང་དཔེ་རག་གི་འདུག་བྱས་ཙང་ནི་གཞོན་སྐྱེས་ལ་ཡིན་དུས་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས། གླ་ཆ་ཡོད་ན་མེད་ན་གང་ལྟར་མི་འདྲ་སྦྱོང་བརྡར་ཅིག་བྱས་འདུག་ཟེར་དུས་དེ་འདྲ་ཡོད་ན་དངོས་གནས་ཁ་ལོ་གཞོན་སྐྱེས་ང་ཚོ་ལ་ཁེ་ཕན་ཆེན་པོ་རེད་བསམ་གི་འདུག་ཡང་གཞུང་ཞབས་རྒྱུགས་སྤྲོད་པ་ཁྲ་འགོ་ལགས་ནི་ཆུང་དུས་བོད་ནས་བྲོས་བྱོལ་དུ་ཕེབས་པ་ཞིག་ཡིན་ཞིང་། ཁོང་གིས་ད་རེས་ཡིག་རྒྱུགས་དེའི་ནང་མཉམ་ཞུགས་བྱེད་རྒྱུ་འདི་ནི་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་རྒྱུའི་གོ་སྐབས་ཤིག་ཡིན་པ་ངོས་འཛིན་གནང་གི་འདུག་གཅིག་ནས་བོད་གཞུང་ཡིན་ནའི་རེད། ག་བ་བོད་གཞུང་ནང་ལས་ཀ་བྱས་པ་ཡིན་ན་སོ་སོ་གཅིག་དང་པོ་ད་བོད་སྤྱི་ཚོགས་ལ་དེ་ཕན་པའི་ཞབས་ཕྱི་ཞུ་ཐུབ་རེད། གཉིས་ནས་སོ་སོ་སྒེར་ངོས་ནས་ཤེས་པ་ཆ་བཞག་ནའི་ལས་ད་སོ་སོའི་ཕུགས་བསམ་འགྲུབ་ཐུབ་ཡ་འགྲུབ་ད་ཨ་ནི་ད་ལས་ཀ་ཡིན་ནའི་བརྟན་པོ་འོ་འདྲ་ཅིག་མཐོང་སོང་ལ། དེང་སང་ནད་ཡམས་རེད། འདི་འདྲ་བྱས་ནས་གཞོན་སྐྱེས་མང་པོ་ད་འདུག་ལས་ཀ་མེད་པ་བྱས་ཨ་ནི་ད་ལྟ་འོ་འདྲ་འགྲོ་ཅིག་གནས་སྟངས་འགྲོ་དེ་ང་རང་འདྲ་འགྲོ་ཞིག་མཐོང་སོང་ལ། ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དབུས་དང་ས་གནས་བཅས་ཀྱི་ནང་ཁྱོན་སྲི་ཞུ་ལས་བྱེད་576དང་། སྤྱིར་ལས་བྱེད་གསར་འདེམས་བྱེད་ཕྱོགས་ལ་དམིགས་བསལ་གྱི་དུས་ཚོད་མེད་པ་དང་། བཀའ་ཤག་གི་དགོས་དོན་ནམ་ཕེབས་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གིས་གསལ་བསྒྲགས་སྤེལ་གྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ལས་བྱེད་དེ་ཡང་ཁ་སང་ཉེ་ཆར་རང་ཡང་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལས་བྱེད་དེ་འདྲའི་གསར་འདེམས་བྱེད་རོགས་ལ། འདི་གི་གྲངས་ཀ་ལ་ད་ཡང་དེ་ག་རེ་ཕར་ཚུར་ཡར་འཕར་གི་རེད། ཡང་ཉེ་བའི་ཆར་ལ་ཡང་དགོངས་པ་ཞུ་མཁན་ཁ་ཤས་བྱུང་སོང་། ཡང་འདི་ལ་ལས་རྩིས་མར་ཆག་འདུག་ར། སྤྱིར་བཏང་ད་2021ནང་ལ་ད་ལྟ་དགོངས་པ་ཞུ་མཁན་དང་ལས་བྱེད་གསར་འདེམས་འདུག་ཟེར་ན་2021ནང་ཕལ་ཆེར་གསར་འདེམས་འདི་མང་བ་བྱུང་བ་ཡོད། དགོངས་པ་ཞུ་མཁན་ཞེ་དྲག་བྱུང་མ་སོང་། གང་ཡིན་ཟེར་ན་ད་ཏོག་དབྱིབས་ནད་ཡམས་རྐྱེན་པས་ཨ་ནི་སྒོ་རྒྱ་བསྡམས་ཡིན་ཙང་ཕར་ཚུར་འགྲུལ་སྐྱོད་ཞེ་དྲག་གནང་ཡོད་མ་རེད། འདི་གི་དགོངས་པ་ཞུ་མཁན་ཞེ་དྲག་རང་བྱུང་མ་སོང་། སྤྱིར་ད་ལྟའི་ཆར་རྒྱ་གར་ནང་བཙན་བྱོལ་བོད་མི་སྟོང་ཕྲག་60ཙམ་གནས་སྡོད་བྱེད་ཀྱི་ཡོད་པ་དེ་དག་མང་ཆེ་བའི་འཚོ་རྟེན་ནི་དགུན་ཚོང་ཡིན་པ་དང་། ནད་དུག་དེའི་རྐྱེན་གྱིས་བོད་མི་ཚོའི་ཚོང་ལས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ལ། ལྷག་པར་དུ་ནད་དུག་འགོས་ཁྱབ་ཀྱི་རྐྱེན་གྱིས་2020ལོར་བོད་མི་ཚོའི་དགུན་ཚོང་སྔར་བཞིན་ལམ་ལྷོང་བྱུང་མེད་པ་ཡོངས་གྲགས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།